ཕྱོགས་དུས་རྒྱལ་བ་ཀུན་གྱི་ཡེ་ཤེས་ཉིད། དཔལ་ལྡན་རྫོགས་པའི་སངས་རྒྱས་པདྨ་འབྱུང་། ཞབས་པད་ཡིད་བཞིན་ནོར་བུར་གསོལ་བ་འདེབས། བཀྲ་ཤིས་དོན་ཀུན་འགྲུབ་པར་བྱིན་གྱིས་རློབས། འོ་ལགས་སོ། ད་གདན་ས་ཆེན་པོ་འདི་དང་རིས་སུ་མ་ཆད་པའི་ཆོས་བརྒྱུད་ཁག་དང་གྲུབ་མཐའ་ཁག་སོ་སོའི་ཁམས་སྤྲུལ་དགེ་བའི་བཤེས་གཉེན་རྣམས་གཙོས་པའི་འདུས་པ་ཡོངས་སུ་རྫོགས་པ་ལ། གུས་པ་རང་གིས་ཡིན་ན་དགའ་དད་སྤྲོ་གསུམ་གྱི་སོར་གྱི་ཐལ་མོ་སྙིང་གར་སྦྱར་ཏེ་ཐོག་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། འོ་ལགས་སོ། དེའི་འཕྲོ་ནས་ད་ང་རང་ལ་མཚོན་ན། ད་ཅང་མཁས་པར་ཁག་གསར་ཤེས་ཡེད་གི་འདུག་མི་དགོས་གི་ད། ཤེས་ཡོན་གྱི་ཆུ་ཚད་རེད། ཡོན་ཏན་གྱི་རྒྱབ་ལྗོངས། ལུགས་གཉིས་ཀྱི་འཇོན་ཐང་གང་གི་ཐད་ནས་བཤད་ནས་ན་དབུ་རུ་དབུ་རྐྱང་ཟིག་ཡིན། ཁྱེད་རྣམ་པ་འདྲ་འདྲ་ཆོས་བྱིན་དམ་པ་དགེ་བའི་བཤེས་གཉེན་མཁས་བཙུན་བཟང་གསུམ་ལྡན་ནི། ཏག་ཏག་གི་སྐུ་མདུན་གྱི་ཡར་སློབ་སྟོན་ཟེར་རྒྱུ་དང་སློབ་གསོ་ཟེར་རྒྱུ་ཟིག་ད་བཤད་གང་ན་ཤེས་ད། མ་ཟད་གི་ནི་ཅིག་ད་རང་གི་བསམ་ཚུལ་ཟིག་ག་བས་མེད་པ་གསང་སྐོང་མེད་པ་གི་དྲང་བོའི་སྒོ་ནས་བརྗོད་དགོས་ནས་ན། དེ་ས་མོ་གསལ་བོ་འགྲོ་དུ་བརྗོད་མ་ཤེས་པ། ཟེར་ཉེས་བཤད་ཉེས་འཁྲུག་ཟེར་དེ་མོ་ཟིག་མ་གཏོགས་ཅང་ཡག་པོ་ཟིག་བཤད་ཤེས་ནི་ཟིག་མིན། ཡིན་ན་ཡང་ད་ཅིག་འདི་ནས་བླ་མ་རིག་དར་ཚང་གཙོས་ནི་ཟིག་གི་ཁམས་སྤྲུལ་དགེ་བའི་བཤེས་གཉེན་མང་ང་ཟིག་གི་འདིའི་སྟེང་དེ་ཅིག་ཤོག་ཟེར་ནས། དེ་ཁོང་རྣམ་པས་དེ་མོ་གི་བཀའ་གསུང་བ། རང་ཉིད་ལ་མཚོན་ནས་ཡིན་ན་སྔ་མོ་ཀུན་ཤེས་ཡར་སྐུལ་ཚོགས་པའི་ནང་ཞུགས་ནས། ད་དགོན་པ་སོ་སོ་གི་འཐུས་ཚབ་ཀྱི་མི་སྣ་འདྲ་ཟིག་ཡིན། ད་དེ་མོ་ཡིན་དུས་ས་ཐག་རིང་ཟིག་གི་ཡང་ཅིག་འདི་མོ་གི་ཁམས་སྤྲུལ་དགེ་བའི་བཤེས་གཉེན་རྣམ་པ་ཚོའི་བྱ་བ་ཡ་རབས་ཟིག་ལས་རྒྱུའི་ནང་རང་ཉིད་ཚུད་སོང་ནས་ན་ད་གོ་སྐབས་བཟང་བོ་ཟིག་ད་སྐལ་བ་བཟང་བོ་ཟིག་རེད་བསམ་ནས། ས་ཆ་ཐག་རིང་ཟིག་གི་དེ་འདིའི་ཚོགས་པ་འདིའི་ནང་ཐོན་བཞག་ནས། ད་ཐོན་བཞག་ནས་ཡིན་ན་འདིའི་ཚོགས་གཙོ་རྣམ་པ་དང་མདོ་འཛིན་པ་རྣམ་པ་ཚོས་ད་སྐར་20་ཙམ་ཟིག་གི་རིང་གང་ཁ་བརྡ་ཉུང་ཉུང་ཟིག་བྱ་རྒྱུའི་གོ་སྐབས་ཟིག་སྟེར་བཞག་ན། འདི་དུས་ཚོད་ཡག་པོ་ཟིག་དང་སྐལ་བ་ཡག་པོ་ཟིག་རེད། རང་གི་ཡང་ཕྲག་ཏུ་བབས་པའི་དབང་འགན་ཟིག་རེད། བཤད་བཏང་ན་ཆོག་གི་བསམ་ས་བོ་གཞིར་བཞག་གིས་བཏང་ནས། ད་རང་གི་བསམ་ཚུལ་ཚིག་ཁ་གཉིས་བཞི་བསམ་སོང་བ། དེ་ཡིན་ན་ཞུ་རྒྱུའི་སྐད་ཆ་འདིའི་ད་ཁ་བྱང་ཟིག་དགོས་ན་འདི་ཚོ་གང་ཡིན་ཟེར་ནས་ན། དེ་རབ་སྔགས་གཉིས་ཀྱི་མཐུན་སྒྲིལ་གོང་བུ་གཅིག་གྱུར་གྱི་སྟེང་ནས་ཀུན་སྤྱོད་ཡར་སྐུལ་གཏོང་ཚུལ་ཟེར་རྒྱུ་བོ་འདིའི་ཁ་བྱང་འདི་དང་མཐུན་པ་ཟིག་གི་སྒོ་ནས། ད་རང་གི་བསམ་ཚུལ་ཚིག་ཁ་གཉིས་ཞུ་རྒྱུ་ཡིན། འོ་དེ་ཡིན་ན་ད་གཙོ་བོ་ང་འདིའི་གྲུབ་མཐའ་རིས་མེད་གླིང་གཙོ་བོ་འདི་གྲུབ་མཐའ་རིས་མེད་གླིང་གི་ཚོགས་པ་དེར་མོ་ད་རེས་ཡིན་ན། སྔན་ཆད་ཡིན་ན་ཀུན་སྤྱོད་ཡར་སྐུལ་ཚོགས་པའི་ཚོགས་པ་གི་ནང་ཐེངས་མང་བཞུགས་གི་འདུག་མྱོང་། འདིའི་ནང་ཡིན་ན་ཐེངས་དང་པོ་འདྲ་ཟིག་མ་གཏོགས་དེ་སྔོན་བཞུགས་མ་མྱོང་། དེ་ཡིན་ན་ཀུན་སྤྱོད་ཡར་སྐུལ་ཚོགས་པ་འདིའི་ད་ཚོགས་པའི་དམིགས་འདུན་དང་ཚོགས་པ་འདི་བཙུགས་དགོས་ཚུལ་དང་། ཚོགས་པ་འདི་རྒྱུན་འཁྱོངས་བྱེད་དགོས་རྒྱུ། མཐར་ཐུག་གི་སྐབས་ན་ཚོགས་པ་འདི་ཆི་ཟིག་དགོས་འགྲོ་གོ་ཉིང་དགོས་འདྲ་འདྲ་བོ་གང་འདྲ་ཟིག་ཡོད། དེ་ཚོའི་སྐོར་དུ་རང་གི་བསམ་ཚུལ་དང་གོ་བ་ཆི་མོ་ཟིག་བླངས་ཡོད་ཟེར་ན། འོ་ད་འདི་ལྟ་བུ་ཟིག་ཡིན་ཟེར་ནས་ངས་ཁྱེད་ཚོ་རྣམ་པ་གི་སྙན་ལམ་དེ་གསལ་བསྒྲགས་ཟེར་དགོས་ན་གསལ་བཤད་ཙག་གནང་རྒྱུ་ཡིན། དེ་ཡིན་པའི་གཞི་དགོས་ཟིག་གི་རྒྱུ་མཚན་ཆི་རེད་ཟེར་ན། ད་ཁྱེད་ཚོ་རྣམ་པ་འདི་ན་ཆོས་བྱིན་དམ་པ་མཁས་བཙུན་བཟང་གསུམ་འཛོམས་ནི་ཏག་ཏག་རེད། དེས་ཀྱང་བསམ་པ་ཏག་ལོག་ཟིག་ཁུར་མི་འགྱོ་གི་ད། ད་གཞན་པ་སུ་གཅིག་ཡང་ཚོགས་པ་འདི་མོ་བཙུགས་འོང་དུས་དེ་དེའི་ཚོགས་པའི་སྒྲིག་གཞི་དང་གྲོས་ཆོད་མ་བསྒྲགས་གོང་ཟིག་གི་ནི་ཁུར་སུ་གཅིག་གོ་མདོག་ཤེས་མདོག་ད་དེ་དཀྲུག་ཤིང་གི་སྐད་ཆ་མང་ང་ཟིག་ཕྱི་ལོག་བསྒྲགས་ཡི། འུ་ཚོའི་འདིའི་ཡ་རབས་ཀྱི་བྱ་བ་འདི་རྩ་བ་ཉིད་ནས་ལམ་མ་མི་འགྱོ་ནི་ཟིག་དང་པོ་ཉིད་ནས་ཤེས་འཇོག་གི་ད་དེ་མོ་གི་ཅིག་དྲག་ཤུགས་རྗེས་སུ་འབྲང་ཡི་ཀུ་ཅོ་འདོན་གི་མི་འདུག་ཟེར་གི་ཆེད་དུ། ད་ངས་འདི་ཀུན་སྤྱོད་ཡར་སྐུལ་ཚོགས་པ་ཟེར་གྱི་འདིའི་ཐོག་དང་པོ་དམིགས་ཡུལ་དང་ནི་བསམ་འཆར་གང་བལྟས་ནས་འདི་བཙུགས་ནི་ཟིག་རེད་ཟེར་ནས་ན། ད་སྤྱིར་བཏང་གི་དེ་རིང་ཁ་སང་དུས་རབས་21་པ་ཟེར་གྱི་འདིའི་སྐབས་ན། ཕྱིའི་དཔལ་འབྱོར་དང་ཚན་རིག་འདི་ཚོ་ཐམས་ཅད་པོ་ཡར་རྒྱས་གོང་འཕེལ་གི་སོང་། དེ་མི་ཐམས་ཅད་ཀྱི་ཡིན་ན་བསམ་བློ་གི་དང་འགྱུར་ལྡོག་ཆེན་པོ་འགྲོ་དང་འགྲོ་བཞིན་པའི་སྐབས་ཟིག་རེད། དེ་ཡིན་ན་ཕྱི་ཁྲ་ཁྲ་ཟིག་གི་བལྟས་ན་ཡར་རྒྱས་གོང་འཕེལ་འགྱོ་ག་གི། ཡིན་ན་ཡང་དགེ་འདུན་པ་འདི་ཚོ་གཅིག་གི་ནང་གི་བསམ་བློ་ཕྱིའི་ཀུན་སྤྱོད་ད་སྤྱིར་སངས་རྒྱས་ཀྱི་བསྟན་པ་འདི་ཚོ་ཐམས་ཅད་པོ་མར་ཉི་མ་རེ་རེ་བཞིན་དུ་ཉམས་རྒུད་འགྲོ་བཞིན་པའི་སྒང་ཟིག་རེད་མ་གཏོགས་གི། ད་དོན་དངོས་གནས་ཀྱི་སྟེང་གི་ཡར་རྒྱས་འགྲོ་རྒྱ་ཆེན་པོ་ཟིག་འགྲོ་གི་མེད་པ། དེ་འདྲ་ཟིག་རེད། དེ་ཡིན་ན་ད་འདིའི་ཆི་ཟིག་གོ་ནི་རུ་གོ། སྲོལ་རྒྱུན་ངན་པ་འདི་ཚོ་ཐམས་ཅད་པོ་ཞིག་ཀྱང་མ་བརྫིས་མཚམས་འཇོག་མ་ཡིས་ཅི་ག་མ་བྱེད་ད་བསྐྱུར་བཞག་ན། དེ་མ་འོངས་པ་ན་དེ་བས་ཀྱང་སྡུག་ནི་ཟིག་རེད་དེ། མཐའ་ཟིག་ན་སངས་རྒྱས་ཀྱི་བསྟན་པ་ཟེར་རྒྱུ་དེ་མེ་ཤི་བའི་དུད་པ་ལྟ་བུར་གྱུར། བསྟན་འཛིན་གྱི་སྐྱེས་བུ་ཟེར་རྒྱུ་དེ་གཟུགས་བརྙན་པ་ཟིག་ག་ལོག་ཡི། གོས་ངུར་སྨྲིག་དང་ནི་འོ་ད་འདི་ཆི་ཟིག་གོ་འགྲོ་གི་གཟན་དཀར་བོ་མགོ་རལ་བ་བཞག་ནོ་འདི་ཚོ་ཐམས་ཅད་པོ་རིན་ཐང་རྩ་བ་ནས་མེད་ནི། བརྩི་བཀུར་རྩ་བ་ནས་མེད་ནི། རྒྱུ་མཚན་དེ་མོ་ཟིག་ག་ལོག་འགྱོ་གི། དེ་ཡིན་ན་འུ་ཆོ་གི་མ་འོངས་པའི་བསྟན་པ་འཛིན་པའི་སྐྱེས་བུ་དེ་ཚོ་ཐམས་ཅད་ད་ཅིག་མིག་དཔེ་ལྟ་ས་ཟིག་དང་རྨང་གཞི་འཛིན་ས་ཟིག་ག་ཡག་པོ་ཟིག་ད་ལྟ་ཡོང་ལྟ་དགོས་གི་ཟེར་ས་བོའི་ཐོག་ནས། ད་ཀུན་ཤེས་ཡར་སྐུལ་ཟེར་རྒྱུའི་ཚོགས་པ་འདི་བཙུགས། ཀུན་ཤེས་ཡར་སྐུལ་ཟེར་རྒྱུ་འདིའི་ལས་སྟངས་འདི་ལས་ཡོང་ནི་ཟིག་རེད་མ་གཏོགས་གི། ད་སྔགས་པ་འདི་མགོ་མཐོ་ཡི་བཙུན་པ་འདི་ཡག་པ་ཟིག་མི་རེད་གི། དེ་གི་སྔགས་པ་མགོ་མ་རག་མ་ཟེ་ནན་ཟེ་དེའི་ཆེད་དུ་ཡིན་ད་མིན་ད། བཙུན་པ་གི་ཆི་ཟིག་གོ་འགྲོ་སྔགས་པ་རྫོགས་ཟེ་ལས་དགོས་གི་བསམ་ཡི་དེ་མོ་གི་བཙུགས་འོང་ནི་ཟིག་ཡང་མ་རེད། དེ་བཞིན་དུ་སྔགས་པ་ཐམས་ཅད་ཀྱི་ཡང་བཙུན་པ་དགེ་སྦྱོང་མགོ་རག་འདི་ཚོ་ཡག་པ་མི་རེད་གི། འདི་ཆ་མགོ་མཐོ་འགྱོ་གི། འདི་མ་ར་མགོ་མ་ཟེ་ཟིག་ལས་དགོས་གི་བསམ་ཡི་དེའི་དགེ་སྦྱོང་བཙུན་པ་འདི་ཚོ་ཐམས་ཅད་པོ་མགོ་མ་ཟེ་དང་མགོ་གནོན་ཟེ་དེ་མོ་གི་ཆེད་དུ་འདིའི་ཀུན་ཤེས་ཡར་སྐུལ་ཟེར་གྱི་ཚོགས་པ་འདི་བཙུགས་ཡོང་ནི་ཟིག་ཡང་རྩ་བ་ནས་མ་རེད། དེ་བཞིན་དུ་གྲྭ་བཙུན་སྔགས་གསུམ་ཟེར་གྱི་འདི་ནང་ཕན་ཚུན་འདི་མོ་གི་ཅིག་འགྲན་རྩོད་བྱེད་ས་གི་གཞི་ཟིག་བཞག་ཡིན། འདིའི་སྟེང་ནས་ཁོང་ཚོ་སུ་གི་སེམས་གཏད་ནས་དེ་མོ་གཡུལ་འགྱེད་ཀྱི་རྒྱལ་ཕམ་གཏུག་ཟིག་གི་ལས་ཀ་ཟིག་ལས་དགོས་གི་ཟིག་དེ་མོ་ཟིག་ག་དམིགས་ཡུལ་འཆར་གཞི་བཟུང་ཡིན། འདིའི་ཚོགས་པ་འདི་བཙུགས་འོང་ནི་ཟིག་རྩ་བ་ཉིད་ནས་མ་རེད། དེ་ལྷ་དཀོན་མཆོག་གསུམ་དཔང་པོ་བཞག་ན་རང་གི་གོ་ཚུལ་ཡིན་ན། ད་དེ་རིང་ཁ་སང་འུ་ཆོ་སངས་རྒྱས་ཀྱི་བསྟན་པ་དེ་ནས་ཉམས་མ་བསྟན་འཛིན་གྱི་སྐྱེས་བུ་ཟེར་རྒྱུ་དེ་ཉམ་ཆུང་འདི་མོ་རེད་དོ། དུས་དེ་འདི་ཁི་ཤི་ཟིག་ཏུ་ད་སངས་རྒྱས་ཀྱི་བསྟན་པ་བསྟན་འཛིན་གྱི་སྐྱེས་བུ་འདི་ཚོ་ཐམས་ཅད་པོ་མ་འོངས་པའི་བསྟན་པ་འཛིན་ནི་དེ་ཚོ་ཐམས་ཅད་ལ་ནི་ད་ཅིག་སྲོལ་རྒྱུན་བཟང་བོ་ཟིག་དང་ཕྱག་རྗེས་བཟང་བོ་ཟིག་འཇོག་ཐུབ་པ་བརྩིས་ནས། བསམ་པ་བཟང་བོ་ལྷག་བསམ་རྣམ་དག་ཟིག་གི་སྟེང་ནས་ཀུན་ཤེས་ཡར་སྐུལ་ཟེར་རྒྱུའི་ཚོགས་པ་འདི་བཙུགས་ཡོང་ནི་ཟིག་རེད། དེ་ཡིན་ན་འདིའི་ནང་ན་ད་དེ་མོ་ཡོད་ནི་མ་རེད། ད་སྤྱིར་ན་འུ་ཆོ་བོད་རིགས་འདི་ཆི་ཟིག་གོ་ནི་རོ་གོ་ཅིག་དྲག་ཤོས་རྗེས་སུ་འབྲང་ནི་ཟིག་ད་གཅིག་གཉིས་ནས་ཡིན་ན་ཅིག་རྩིབ་བླ་མ་སྤྲུལ་སྐུ་ཟིག་གི་ཡག་པ་ཟིག་བཤད་བཏང་ནས་ན་དེའི་གོ་བ་དེ་མི་ལེན་ན་ཁུར་གི་ཅིག་གོ་མདོག་ཤེས་མདོག་ཡིན། འཇམ་དབྱངས་ས་སྐྱ་པཎྜི་ཏ་མཁས་པ་རང་གི་ཤོད་ཤེས་ཀྱི་བླུན་པོ་གྲགས་པའི་རྗེས་སུ་འབྲང་། ཁྱི་རྒན་ཀུ་ཅོ་འདོན་པ་ན་རྒྱུ་མཚན་མེད་པར་གཞན་དག་རྒྱུག་ཟེར་ནས། མང་ཆེ་ཤོས་དེ་ཁྱི་རྒན་ཀུ་ཅོ་འདོན་པ་རྒྱུ་མཚན་མེད་པར་གཞན་དག་རྒྱུག་ནི་དེ་མང་བོ་ཟིག་རེད། དེ་མོ་འཇམ་པོ་དེའི་རྗེས་སུ་མི་འབྲང་བ། འོ་ད་རང་རང་སོ་སོའི་ཆི་ཟིག་གོ་ནོར་གོ་འདི་བསམ་པ་བཟང་བོ་ཟིག་གི་སྟེང་ནས་འཛུགས་ནི་ཡིན་པ་དེ་སུ་ཡིན་ན་ཧ་གོ་དགོས་གི། དེའི་རྒྱུ་མཚན་གྱིས་ངས་ཀུན་ཤེས་ཡར་སྐུལ་ཚོགས་པ་ཟེར་རྒྱུ་ཐོག་དང་པོ་ཚོགས་པ་འདི་བཙུགས་དགོས་ཟིག་གི་དམིགས་འདུན་དེ་ཆི་མོ་རེད་ཟེར་ན་དེ་རེད། དེ་བཞིན་དུ་ཀུན་ཤེས་ཡར་སྐུལ་ཚོགས་པ་ཟེར་རྒྱུ་འདི་ཡང་ལས་སྟངས་བྱེད་སྟངས་དེ་གང་རེད་ཟེར་ནས་ན། ད་འུ་ཚོ་ཆི་ཟིག་གོ་འགྲོ་གོ། སངས་རྒྱས་ཀྱི་བསྟན་པ་འཛིན་ནོ་གི་ད་ཐ་ན་རང་ལ་སོགས་པ་ཅིག་ཆོས་བཤད་ནི་འདྲ་འདྲ་ཟིག་གི་ཅི་རེད། འདི་མོ་རེད་དོ། དེ་སངས་རྒྱས་ཀྱི་བསྟན་པ་འཛིན་ནོ་གི་ཅིག་དབང་གིན་ཡོད་ས་འདྲ་འདྲ་ཟིག་རེད། དེ་ཡིན་ན་འུ་ཚོ་གི་གཅིག་གི་གཅིག་གི་མགོ་རྫོགས་རེས་མི་ཡེ་ནི། གཅིག་གི་གཅིག་གི་རྒྱབ་སྐྱོར་ཟིག་དང་གཅིག་གི་གཅིག་གི་མཐུན་སྒྲིལ་ཡོད་པ་གཞིར་བཞག་གི་ཐོག་ནས། ཀུན་སྤྱོད་འདི་ཕྱོགས་གཉིས་ཀ་ནས་ཡར་རྒྱས། ཕྱིའི་ཀུན་སྤྱོད་དང་ནང་གི་བསམ་བློ་འདི་ཡར་རྒྱས་ཟིག་གཏོང་དགོས་གི་ཟེར་ནས། འོ་དེ་མོ་ཟིག་གི་ཐད་ནས་ད་བྱ་བ་ཕྱག་ལས་འདི་སྒྲུབ་ཡོང་ནི་ཟིག་རེད། དེ་ཡིན་ན་ང་ཚོ་སུ་ཡིན་ན་ད་ཅིག་ཕྱིའི་རྒྱལ་ཁབ་ཡིན་ན་རེད། མི་རིགས་སུ་དང་སུ་ཡིན་ན་མཐུན་སྒྲིལ་འདི་ཡོད་བཏང་ན་སྟོབས་ཤུགས་ཡོད་ནི་ཡར་རྒྱས་ཡོད་ནི་དེ་མོ་ཟེར་མོ། མཐུན་སྒྲིལ་འདི་མེད་བཏང་ན་སྟོབས་ཤུགས་མེད་གི། ཡར་རྒྱས་མེད་གི། འུ་ཚོ་དེ་ཡ་བ་འདྲ་འདྲ་བོ་གི། དེ་ངར་ཆ་མཐུན་སྒྲིལ་ཡག་པ་ཟིག་ཡོད་དེ། གཅིག་གིས་གཅིག་ག་རྒྱབ་སྐྱོར་ཡོད། བརྩི་བཀུར་ཡིན། འདི་མོ་ཡིན་ན་འུ་ཆ་མཐུན་སྒྲིལ་རྒྱབ་འདི་ནས་སྟོབས་ཤུགས་ཡོད་ཀྱི་རེད། ད་ཡར་རྒྱས་འགྱོ་གི་རེད། འོ་ད་དེ་ཡིན་ན་ཅིག་བཙུན་པ་གི་ཆི་ཟིག་གོ་འགྲོ་གོ་སྔགས་པ་ཚོ་ལྟ་བ་ལོག་པ་ཟིག་དང་བསམ་པ་སྡུག་པོ་ཟིག་བཟུང་མི་འདུག་སྔགས་པ་དེ་ཚོ་ཐམས་ཅད་ཀྱི་བཙུན་པ་གི་ཕྱོགས་འདི་ཚོ་ད་ཅིག་ཕྱིན་ཅི་ལོག་གི་བསམ་པ་སྡུག་པོ་ཟིག་བཟུང་མི་འདུག་རང་རང་སོ་སོའི་གཅིག་གཅིག་ནང་ཕན་ཚུན་དུ་བརྩི་བཀུར་ཡོད་པ་དང་རྒྱབ་སྐྱོར་ཡོད་པ། མཐུན་སྒྲིལ་ཡོད་པ་གཞིར་བཞག་གི་སྟེང་ནས་འུ་ཅག་གིས་ད་གྲྭ་བཙུན་སྔགས་གསུམ་གྱི་བྱ་བ་འདི་ཡར་རྒྱས་གཏོང་དགོས་པའི་དུས་ཚོད་ཅིག་རེད་མ་གཏོགས་གི། གཅིག་གིས་གཅིག་ག་གཅིག་བྱ་བ་ལམ་འགྲོ་ཟེར་བྱེད་མི་ཉན་འདི་གི་དུས་ཚོད་ཅིག་རྩ་བ་ནས་རེད་དོ་ནི་མ་རེད། དེ་རིང་ཁ་སང་ཕྱིའི་ཁོར་ཡུག་གི་འུ་ཅག་འདི་ནས་མར་ནི་ཟིག་འཚོགས་དགོས་ན། ཚོགས་འདུ་འདི་མོ་ཟིག་འཚོགས་དགོས་ན། ཕྱི་ནང་གཉིས་ཀ་ན་ཉེར་འཚོའི་བར་ཆད་ཆེན་མོ་མང་གི། ཆི་འདྲ་འདྲ་སྐྲག་དགོས་ས་དོགས་དགོས་ས་ཟིག་མང་གི། འདི་མོ་གི་བར་ཟིག་ནས་སྤྲིན་གསེབ་ཀྱི་ཉི་མ་ལྟ་བུའི་ངར་གཅིག་གི་ཁུར་གྱིས་ཟིག་གཏམ་སངས་རྒྱས་ཀྱི་བསྟན་པའི་ཕྱག་ལས་ཅུང་ཙམ་ཟིག་གནང་རྒྱུའི་སྐལ་བ་རེད་ཚེ། དེ་ངར་ཚོ་ནང་ཕན་ཚུན་གཅིག་གིས་གཅིག་ག་ངའི་བྱ་བ་ཁྱོའི་བར་ཆད་ཙམ། ཁྱོའི་བྱ་བ་ངའི་བར་ཆད་ཙམ། ད་སྔ་མ་འུ་གཉིས་ཀྱི་བྱ་བ་དེ་མི་འགྲུབ་ནི་ཟིག་རེད་སོང་ན། ད་ངར་ཚོ་ངར་ཚོ་གི་མགོ་མར་ཕབ་བཏང་དགོས་ནི་ཟིག་ད་ངར་ཚོ་ངར་ཚོ་གནོད་པ་བསྐྱལ། རྒུད་པ་དེ་གང་གི་སྟེང་ཡོང་ག་ཟེར་ན། ངར་ཚོ་གི་གྲྭ་བཙུན་སྔགས་གསུམ་གི་འོ་ད་བསྟན་པ་དང་ཕྱག་ལས་འདིའི་སྟེང་ཡོང་འཇོག་དགོས་ནི་རེད། དེ་ཡིན་ན་དེ་རིང་ཁ་སང་གི་དུས་ཚོད་འདི། འུ་ཚོ་གི་ནང་ཕན་ཚུན་གཅིག་མཐུན་སྒྲིལ་ལ་གཏོར་བཤིག་རྒྱག་དུས་ཟིག་དང་། གཅིག་གིས་གཅིག་ག་བསམ་པ་ངན་པ་འཛིན་དུས་ཟིག་དང་། གྲུབ་མཐའ་ཕྱོགས་འཛིན་ཡེད་དུས་གི་དུས་ཚོད་ཟིག་དང་སྐབས་ཟིག་ག་ རྩ་བ་ཉིད་ནས་ཁས་མེད་གི། དེ་ཡིན་ན་ཅིག་སྤྱིར་བཏང་གི་སྟེང་ནས་ཆི་ཟིག་དགོས་འགྲོ་གི། ད་ཅིག་ལྷག་བསམ་ཡོད་ནི། འོ་ད་སྤྱི་ཚོགས་ཀྱི་སྟེང་ཅིག་བྱ་བ་ཡ་རབས་སྒྲུབ་གོ་ནི་འདི་མོའི་ཐམས་ཅད་རྒྱབ་སྐྱོར་ཡོད་པ་གཞིར་བཞག་གི་སྟེང་ནས་ཚང་མ་བོ་མཐུན་སྒྲིལ་གོང་བུ་གཅིག་གྱུར་ཡིན། འོ་ད་སྔགས་པའི་ཕྱོགས་ནས་ཡིན་ན་ཕྱིའི་སྤྱོད་པ་དང་ནང་གི་བསམ་བློ་གང་ཡིན་ན་ཡར་སྐུལ་གཏོང་ཆི་ཐུབ། འོ་བཙུན་པའི་ཕྱོགས་ནས་ཡིན་ན་ཕྱིའི་སྤྱོད་པ་དང་ནང་གི་ཀུན་སློང་དེ་སོགས་ཐམས་ཅད་པོ་ཡར་རྒྱས་གཏོང་ཆི་ཐུབ་འདྲ་འདྲ་བོ་ཕྱོགས་གཉིས་ཀ་ནས་མཐུན་སྒྲིལ་ཡོད་པ་དང་རྒྱབ་སྐྱོར་ཡོད་པ་ཟིག་གི་སྟེང་ནས་བྱེད་དགོས་རྒྱུ་སྐྱོང་དགོས་རྒྱུ་དེ་མོ་ཟིག་རེད་བསམ་རྒྱུ། སྐྱོང་ཚུལ་འགྲོ་ཡིན་ན་དེ་མོ་རེད། དེ་མཐར་ཐུག་གི་སྐབས་ནས་ཉིང་དགོས་ཡིན་ནི་ན། འུ་ཅག་གི་འདི་ཀུན་སྤྱོད་ཡག་པ་ཟིག་རེད་སོང་ན། སྔགས་པའི་ཀུན་སྤྱོད་ཡག་སོང་ནི་གི་སྔགས་པ་མར་ར་ལྷུང་འགྱོ་རྒྱུ་ཟིག་ད་བཙུན་པའི་ཀུན་སྤྱོད་ཡག་སོང་ནི་དེ་ཡར་རྒྱས་གཏོང་བཏང་ནི་གི་བཙུན་པ་མར་ར་ལྷུང་འགྱོ་རྒྱུ་རྩ་བ་ནས་ཡོད་ནི་མ་རེད། དེའི་བར་ནས་ཅིག་སྔགས་པ་གཟུགས་བརྙན་པ་དང་བཙུན་པ་གཟུགས་བརྙན་པ་དེ་སོགས་ཐམས་ཅད་པོ་ཅུང་ཙམ་རེ་ཅིག་མི་ལེགས་པའི་ཕྱོགས་ལྷུང་འགྱོ་འགྱོ་ན་ཐང་། ད་དེ་འུ་ཅག་སྐད་ཆ་གི་ལོག་སོང་ནི་མ་རེད། ཁུར་གི་སྤྱོད་པ་གི་ལོག་འགྱོ་ནི་རེད། འོ་ད་དེ་ཡིན་ནི་ན་ཅིག་བཙུན་པ་གི་བཙུན་པ་རྣམ་དག་བྱེད་ནི་ཟིག་ཡིན་ན་ཁོ་ཅིག་མགོ་དམའ་འགྱོ་གི་བསམ་མི་དོགས་པ་ཟ་དགོས་ནི་མ་རེད། སྔགས་པ་རྣམ་དག་གི་བྱ་བ་སྒྲུབ་ནི་ཟིག་ཡིན་ན་ད་འདི་ཚོའི་ཀུན་སྤྱོད་ཡར་སྐུལ་ཡོང་ན་ཁོ་མགོ་དམའ་འགྱོ་གི། ཁོ་དབུ་འཕང་དམའ་འགྱོ་གི། ཁོ་རྫོགས་འགྱོ་གི་བསམ་མི་དེ་དོགས་པ་བྱེད་དགོས་ནི་མ་རེད། གཉིས་ཀ་དེ་སྔགས་པ་ཡིན་ན་ཁུར་གི་ཚད་ལྡན་འགྲོ་རེད་ན་རང་རང་གི་ངོས་ནས་དགའ་ནི་རེད། སངས་རྒྱས་ཀྱི་བསྟན་པའི་ངོས་ནས་དགའ་ནི་རེད། བཙུན་པ་ཡིན་ན་དེ་ཡལ་བ་འགྲོ་རེད་ནི། དེ་ཡིན་ན་གྲྭ་བཙུན་སྔགས་གསུམ་འདི་གཙོ་བོ་ད་མཐུན་སྒྲིལ་ཡོད་པ་དང་བརྩི་བཀུར་ཡོད་པ། གཅིག་གིས་གཅིག་ག་ནི་རྒྱབ་སྐྱོར་ཡོད་པ་གཞིར་བཞག་ཟིག་གི་སྟེང་ནས། འོ་ད་འུ་ཅག་གི་གྲྭ་བཙུན་སྔགས་གསུམ་འདིའི་སྤྱོད་པ་དང་ད་ཕྱིའི་སྤྱོད་པ་ནང་གི་ཀུན་སློང་གང་གི་ཐད་ནས་ཡིན་ན་ཡར་རྒྱས་སུ་གཏོང་བཞག་ན། མཐར་ཐུག་གི་ཉིང་དགོས་དེ་དེ་སངས་རྒྱས་ཀྱི་བསྟན་པ་དང་སེམས་ཅན་གྱི་བདེ་སྐྱིད་འདི་ཕན་ཆེན་པོ་ཟིག་ཐོགས་རྒྱུ་རེད་ཟེར་རྒྱུ། འོ་ད་དེ་ཉིང་དགོས་ཀྱི་གྲུབ་མཐའ་འགྲོ། འོ་དེ་འདྲ་ཟིག་རེད། འོ་དེ་བཞིན་དུ་ཅིག་ཟེར་རྒྱུ་མེད་གི། ད་ཅིག་ཀུན་སྤྱོད་ཡར་སྐུལ་གྱི་སྐོར་འདི་སོགས་ན་དོན་ཚན་ཆེན་མོ་བརྒྱད་འདྲ་འདྲ་ཟིག་དེའི་ནང་ནས་ཀྱང་ཤིན་ཏུ་ལག་བསྟར་འདེབས་དགོས་རྒྱུ་ཟིག་གི་བཞི་འདྲ་འདྲ་དེ་མོ་གི་ཡིག་ཆ་ད་སྔ་ཀྱམ་སྐད་ཆ་དེ་མོ་མང་ང་བསྒྲགས་ཚར་ནི་རེད། ད་ངས་དེ་རིང་རེ་རེ་བཞིན་དུ་འདོན་གི་ད་ནི་ན་དུས་ཚོད་འགག་ཟེར་ཟིག་མ་གཏོགས་ཅང་མེད་གི། དེ་གི་རེ་རེ་བཞིན་དུ་འདོན་མ་འདོན་མེད་གི། ད་ན་ད་དེ་ཚོ་ཐམས་ཅད་པོ་ཚང་མའི་ཐུགས་ན་མངའ་བཞིན་པ་རེད་ནི། དེའི་བྱ་བ་ཐམས་ཅད་པོ་དེ་ད་སྔོན་ཆོས་ཀྱི་རྒྱུན་སྐྱོང་ནས་ན་དེ་རྒྱུན་སྐྱོང་ཆི་ཐུབ་ཡེད་རྒྱུ། ད་ད་གི་མདང་ཡིན་ན་གྲོས་ཀ་ཡེད་དུས་དེ་རང་རང་སོ་སོ་ཅིག་གྲོས་གཞི་རེ་རེ་དེ་མོ་ཁྱེར་ཡོང་ན་དེ་མོ་གསུང་བ། ད་དེ་ཡིན་དུས་ད་ཁྱད་པར་གི་ང་རང་ཉིད་ཡིན་ན་ཅིག་ཀུན་སྤྱོད་ད་དེ་སུ་ཕྱོགས་ནས་གྲོས་གཞི་མང་ཟིག་ཅང་འདོན་རྒྱུ་མེད། ད་རང་གི་བསམ་ཚུལ་གི་སྟེང་ནས་ཡིན་ན་ཆི་ཟིག་རེད་ཟེར་ན། དེ་རིང་ཁར་སང་དགོན་པ་སོ་སོའི་ནང་ན་བཤད་གྲྭ་དང་སྒྲུབ་གྲྭ་འདི་མོ་བསྡད་དེ་ད་གོས་ངུར་སྨྲིག་གོན། དགེ་ཚུལ་སློང་གི་སྡོམ་པ་རྒྱུད་དུ་བླངས་འདི་མོ་ཡོད་ན་ཐམས་ཅད་པོ་སྐབས་སྐབས་པ་དགོན་པའི་ནང་སོང་ད་དེ་བུ་བུ་མོ་གི་ཆ་ལུགས་ཡིས་གླང་བྲོ་ཟེར་རྒྱུ་འདྲ་འདྲ། འཆམ་འདྲ་མི་འདྲ། བྲོ་འདྲ་མི་འདྲ་འཆམ། འོ་དེ་ད་བུ་འཆམ་དགོས་ས་ཐམས་ཅད་པོ་ཁུར་གི་ཤ་ཉེ་ད་མི་ཤ་ཨ་ཞང་དེ་སོགས་ཐམས་ཅད་ཀྱི་རྒྱན་ཆ་ཆི་ག་ཡར་བཏགས་གོན། གོན་པ་ཐམས་ཅད་པོ་མོ་འཆམ་དགོས་ས་བོ་ཁོང་གི་ཨ་ནེ་ད་ཧྲི་མོ་ད་ཨ་ཆེ་དེ་སོགས་ཐམས་ཅད་ཀྱི་རྒྱན་ཆ་ད་གོན་རྒྱུ་དེ་སོགས་ཡར་གོན། དེ་མོ་ཡིས་ད་དེ་དགོན་པའི་ནང་ནས་བྲོ་འཆམ་དགོས་ནི་གླུ་ལེན་དགོས་ནི་དེ་མོ་ཡག་མོ། སྤྱིར་ན་གླང་བྲོ་ཟེར་གོ་ནོ་འདི་འཇམ་མགོན་མི་ཕམ་རྒྱ་མཚོའི་དུས་བབ་ཀྱི་ཟབ་ཆོས་ཡིན་ཟེར་གསུངས་ནི་རེད། ཆོས་རྗེ་ཡིད་བཞིན་ནོར་བུ་གིས་དར་འཕེལ་བཏང་ནི་རེད། འདི་སྤྱིར་བཏང་གི་དར་དགོས་རྒྱུ་ཟིག་རེད་ད། འོན་ཀྱང་བཙུན་པ་བཙུན་མ་གི་དགའ་བོ་དགའ་མོ་གི་ཆ་ལུགས་ཡིན། འདི་དགོན་པའི་ནང་ནས་ཉིན་གྲངས་འཆམ་མ་འོང་བ་ན་དེ་ལྟ་བུ་བྱེད་གི་ད་ནི་ན། གཅིག་ནས་རབ་བྱུང་གི་ཐད་ནས་ན་རབ་བྱུང་རྟགས་ལེན་ཁྱིམ་བདག་སྤོང་ཉམས་ལེན་ཉེས་པའི་ཉམས་པར་ཁམས་པར་གསོལ་བ་འདེབས་པ་ཉམས་པ་གསུམ་གི་ནང་ནས་ཀྱང་རབ་བྱུང་གི་རྟགས་ལེན་པ་དང་ཉམས། ཁྱིམ་པའི་རྟགས་འཆང་བ་དང་འོ་ད་ཉམས་དེ་མོ་རེད་དེ། དེ་དང་ཡང་འགལ་གི། དེ་བཞིན་དུ་རགས་པ་བཅུ་དྲུག་གི་ནང་ནས་གར་སོགས་རྩེད་མོའི་རིག་བྱེད། ཕྲེང་སོགས་རྒྱན་གྱི་རིག་བྱེད་དེ་སོགས་ཡང་འོ་ད་དམ་ཆོས་འདུལ་བ་དང་མི་མཐུན་པ་དེ་དང་ཡང་འགལ་གི། དགེ་སློང་གི་སྐབས་ནས་ཡིན་ན་ཁྱིམ་པ་སེམས་ཅན་གྱི་ལས་བསགས་ནས་ན་འོ་ད་དེ་ཡང་མི་ཉན་ཟེར་ཡོད་ནོ། དེ་གང་ནས་ཡིན་ན་དམ་པའི་ཆོས་འདུལ་བ་དང་འགལ་བའི་བྱ་བ་ཟིག་རེད། ག་ཁྲི་གི་ཁྱོད་གླང་བྲོ་འཆམ་དགོས་ནས་ན་ད་དགའ་ཕོ་དགའ་མོ་གི་ཆས་ཀ་དེ་མོ་ཡིན་ནི་དགོན་པའི་ནང་གི་བཤད་གྲྭ་བ་དང་སྒྲུབ་གྲྭ་བ་འདི་མོ་གི་འཆམ་ན་མ་འོངས་པ་ན་འུ་ཚོའི་ས་ཆ་འདི་ད་ཅིག་དགོན་པའི་ནང་ནས་བཤད་སྒྲུབ་བཟུང་བོ་ནི་ཐམས་ཅད་ཀྱི་བུ་བུ་མོ་གི་ཆས་ཀ་ཏག་ཏག་ཡིན་འཆམ་འཆམ་གྱི་ལོག་སོང་ན་སྲོལ་རྒྱུན་ངན་པ་ཟིག་རེད་མ་གཏོགས་སྲོལ་རྒྱུན་ཡག་པ་ཟིག་ད་འདུལ་བ་དང་མཐུན་པ་ཟིག་མི་ལོག་གི་ནི། ད་འཇམ་པོ་ད་ཨ་ཙི་གི་ཅིག་མེད་རྒྱུ་ཡིན་ན་དེ་ང་རང་གི་ཡིན་ན་ཁྱེད་རྣམ་པས་དེ་གཏན་འབེབས་ཟིག་ཡོད་བཞག་ན་དེ་ཅིག་མི་ཡག་གི་བསམ་རྒྱུ་དེ་རང་གི་ད་གྲོས་གཞི་ཟིག་དགོས་ན་བསམ་ཚུལ་གཅིག་དེ་དེ་ཡིན། བསམ་ཚུལ་གཉིས་ནས་ཡིན་ན་ད་དགོན་པའི་ནང་ནས་ཆི་ཟིག་དགོན་རོ་གོ་ཅིག་སྤོ་ལོ་རྩེ་ནས། སྤོ་ལོ་རྩེ་ཡོད་གནས་སྐབས་ན་ཡང་ཅིག་འཛམ་གླིང་གི་གྲགས་ཆེན་པོ་སྤོ་ལོ་རྩེ་ནི་ཟིག་གི་ཆས་ཀ་རེད་ཟེར་ནས་ཅིག་ གོས་ཁྲ་ཁྲ་འདྲ་འདྲ་ཟིག་ད་ཅིག་གཏོར་མ་ནང་ལ་འདྲ་འདྲ་དེ་མོ་ཁྲ་ཁྲ་ཟིག་གོན། དེའི་སྟེང་ནས་ཀུ་ཅོ་རྣམ་པ་སྣ་ཚོགས་བསྒྲགས་ནས། འོ་ད་སྤོ་ལོ་རྩེ་གོ་ནི་དགོན་པའི་ནང་ན་མང་ཆེ་ཤོས་དེ་མོ་ཡོད་གི་མོ། དེ་ལྟ་ཡིན་ན་སྤོ་ལོ་རྩེ་ཟེར་གྱིན་དེ་སྤྱིར་ན་དེ་རིང་ཁ་སང་དུས་རབས་21པའི་སྐབས་ན་རང་གི་ལུས་པོ་སྦྱོང་བརྡར་བྱས། ལུས་པོ་བདེ་ཐང་དེ་དགོས་རྒྱུ་ཟིག་རེད་ད། ཡིན་ན་ཡང་དགོན་པ་ཟིག་གི་ནང་ནས་ཡིན་ན་མིན་ན་དེ་མོ་གི་གར་མཆོང་ཡང་མཆོང་ཡིན་རྣམ་པ་སྣ་ཚོགས་བྱེད་གི་བསྡད་ནས་ན། དེ་ལྟ་ཐོས་བསམ་སྒོམ་གསུམ་གི་བྱ་བ་ཟིག་དང་མི་མཐུན་གི། ཁྱིམ་པ་ཟིག་ཐོན་ཡོང་ཡི་ཅིག་འཇའ་ནས་ཡོང་ནས་ན། སྒྲུབ་གྲྭ་བས་སྒོམ་མི་རྒྱག་བཤད་གྲྭ་བས་འཆད་ཉན་མི་ཡེད། ཡིན་ན་མིན་ན་སྤོ་ལོ་ཏག་ཏག་རྩེས་ནས་ཡར་རྒྱུག་མར་རྒྱུག་ཡིན་ན། ངར་ཆའི་འཇིག་རྟེན་གི་གཏམ་གི་དཔེ་སྤྲང་ཕྲུག་རྒྱགས་ན་ཟན་གི་གཏོར་མ་ཆེ་ཟེར་གྱི་ཡོད། དར་མོ་དེ་ཅང་པོ་ཡ་བ་འདྲ། སྦྱིན་བདག་གི་དད་རྫས་དེ་སོགས་གི་ཁུར་ཆ་ཧོ་རྒྱག་རྒྱབ་སྤྲོ་སྐྱིད་པོ་རེད་ཟེར་དེ་རང་རྩེ་གི་བསྡད་ན་རང་གི་དུས་ཚོད་ནམ་ཐག་དེ་ཤོར་འཇོག་གི། དེའི་ཚེ་དགོན་པའི་ནང་ཆི་ཟིག་དགོས་འགྲོ་གོ། ཤ་རབ་ཞབས་འདྲེན་ཟིག་ད་ནི་མ་འོངས་པའི་སྲོལ་རྒྱུན་བཙོག་པ་ཟིག་འོ་དེ་འཇའ་མ་ཟིག་ཡོང་ནས་ན་དེ་ཆི་ཟིག་དགོས་ནི་རེད་གོ། ད་ཅིག་ལྟ་ཚུལ་བཙོག་པ་ཟིག་ད་ལྟ་ལོག་སྐྱེལ་གྱི་ཟིག་རེད། དེ་ཡིན་ན་ཁྱོད་གལ་སྲིད་གི་སྤོ་ལོ་དེ་དུས་ཚོད་ཅིག་བར་སེང་རེ་གི་རྩེ་དགོས་རྒྱུ་ཅང་ཟིག་ཡིན་ན། དེ་མོ་གི་ཆས་ཀ་འདྲ་མི་འདྲ་ད་ཀུ་ཅོ་རྣམ་པ་སྣ་ཚོགས་བཏོན་ནས་དགོན་པའི་ནང་ནས་སྤོ་ལོ་རྩེ་ན། འོ་ད་ཡག་པོ་མ་རེད་བསམ་གྱི། འོ་དེ་རང་གི་བསམ་ཚུལ་ཟིག་དགོས་ན། གཉིས་པ་དེ་དེ་ཡིན། གསུམ་པ་གི་ཐད་ནས་ཡིན་ན་ད་ཅིག་ཆི་ཟིག་དགོས་འགྲོ་གོ། དགོན་པ་ཁ་ཤས་ཀྱི་ནང་ན་དེ་ད་བཤད་གྲྭ་དང་སྒྲུབ་གྲྭ་དེ་མོ་བསྡད་དོ་ནི་ཆོས་བཤད་གོ་ནི་དེ་མོ་ཡིན་ནི་ན། རང་གི་དགོན་པའི་ནང་ན་ཡོད་དུས་གོས་སྣེ་གསུམ་གོན། དེ་མི་ཚད་གི་ཅིག་ད་ཁྱིམ་པའི་གོས་ཡ་བ་གི་ཕྱོགས་གཏོགས་གི་ཅིག་སྟོད་འབོག་འདྲ་འདྲ་འདི་མོ་སོ་རྩ་བ་ནས་མི་གོན། ཕྱི་ལོགས་དེ་ག་བུད་བཏང་དུས་དེ་གཟན་ཤམ་དེ་ཕུད་དེ་དེ་རྒྱབ་ཀྱིས་དེ་མོ་འཇོག་ནི་ཡག་མོ། འདི་དམ་ཆོས་འདུལ་བ་གི་ནང་ན། ཁྱིམ་པའི་རྟགས་སྤང་རབ་བྱུང་གི་རྟགས་ལེན་ཟེར་གྱི་དེ་ཡིན་ན་མིན་ན་དགོན་པའི་ནང་ནས་ཁྱིམ་པའི་རྟགས་སྤང་དགོས། སྤྱི་ཚོགས་སོང་ན་རབ་བྱུང་གི་རྟགས་མ་བླངས་ན་ཆོག་ཟེར་གྱི་དེ་འདྲ་ཟིག་རྩ་བ་ཉིད་ནས་ད་ཅིག་ཆི་ཟིག་གོ་ནི་རོ་གསུངས་མེད་པ་འདྲ་འདྲ། འོ་དེ་འདྲ་ཟིག་རེད་ནི། དེ་མོ་གི་སྲོལ་རྒྱུན་ངན་པ་དེ་ཆགས་སོང་ན། མཐའ་ཟིག་ན་རབ་བྱུང་ཡིན་ད་ནི་མི་སྐྱ་ཡིན་རྩ་བ་ནས་མི་གོ་ནི་སྲོལ་བཙོག་པ་ཟིག་རེད་ནི། དེ་ཡིན་ན་ད་མི་ཆོག་པའི་ཅིག་ཆི་ཟིག་གོ་ནོ་ཉེན་ཁ་ཆེན་པོ་རེད་ཐུག་ན། དམིགས་བསལ་གི་སྒོ་ནས་ཕྱི་ལོགས་འགྱོ་དུས་དེ་གཟན་ཤམ་ཕུད་དེ་འགྱོ་ནི་མ་གཏོགས་གི་བཀོད་པ་མེད་འདྲེ་མ་གཏོགས་གི། རང་བསམ་གི་སྒོ་ནས་དགེ་ཚུལ་སློང་ཟིག་གི་རང་གི་གོས་ངུར་སྨྲིག་དེ་ཕུད་དེ་ཕྱི་སོ་འགྱོ་དུས་དེ་རྒྱབ་ཀྱི་ཡིན། ནང་གི་འདུག་དུས་དེ་ད་ཅིག་གི་གཟན་ཤམ་ཡག་པོ་ཡིན། དེ་མོ་ཡི་ཆ་ལུགས་རྣམ་པ་སྣ་ཚོགས་དེ་རང་གི་བསམ་བཞིན་དུ་བྱས་ན། སངས་རྒྱས་ཀྱི་བསྟན་པ་གནོད་པ་སྐྱེལ་ཟིག་ད་ཀུན་སྤྱོད་བཙོག་པ་ཟིག་མ་འོངས་པ་ན་སྲོལ་རྒྱུན་སྡུག་པོ་ཟིག་ག་ལོག་འགྱོ་གི། འོ་དེ་ལྟ་བུ་དེ་ཉན་ས་མེད་ཁི་བསམ་གྱི། འོ་དེ་ཡང་ད་རང་གི་བསམ་ཚུལ་ཟིག་གོ་ནམ་དང་དྲུག་བཞིའི་ནང་བཞག་རྒྱུ་ཨེ་ཐུབ་གོ་ད་ནི་དེ་མོ་ཡིན། ད་དེ་མ་ཡིན་པ་གི་ཡང་དགོན་པ་ལ་ལ་གི་ནང་ན་ཅིག་བླ་མ་སྤྲུལ་སྐུ་སོགས་དམིགས་བསལ་བྲིས་ཟེར་གོ་ནི་ནི་འདྲ། འོ་ད་ཡིན་མང་ང་ཡོད་ནི་དེ་མོ་ཐམས་ཅད་གི་ནང་ན། ཆི་ཟིག་གོ་ནི་ར་གོ། བྲིས་དྲེད་མོ་ཡང་མང་བོ་ཡོད་ནི་དེ་མོ་ཐམས་ཅད་གི་ཚོགས་ར་འདི་ཆོས་གོས་ཡ་ར་གོན། ཤམ་ཐབས་ལེགས་མ་གྱིས་ཡང་ཕྱིར་འགྱོ་དུས་དེ་ནི་ཡང་ཅིག་གོས་ཁ་ཁ་གོན། དེ་མོ་ཡེ་ག་གི། ད་འདི་ཆོས་གོས་རྣམ་གསུམ་ཟེར་གྱི་འདི་ཁིར་གི་རབ་ཏུ་བྱུང་བ་རྣམས་གནང་རྒྱུ་ཟིག་རེད་མ་གཏོགས་གི། ཁྱིམ་པ་རྣམས་སུ་ཡིན་ན་གོན་དང་ཆོག་རྒྱུ་དེ་འདྲ་ཟིག་ཅིག་མིན་ནི་འདྲ་འདྲ་ཟིག་རེད། དེ་མོ་ཡིན་ན་ཡང་དེ་ཅིག་སྲོལ་རྒྱུན་ངན་པ་ཟིག་ཆགས་འགྱོ་གི་ནི། དེ་དགོན་པའི་ཕྱོགས་ནས་ཡིན་ན་རང་རང་སོ་སོའི་དུས་རྒྱུན་ལྡན་གི་ཁིར་གི་བྱ་བ་སྤྱོད་པ་གང་ཡིན་ན་དེ་དང་མཐུན་པ་འགྲོ་ལས་ཀྱི་མ་གཏོགས་གི། དེ་མོ་གི་རིགས་ཀྱི་སྲོལ་རྒྱུན་ངན་པ་དེ་སོགས་ཅིག་མེད་ན་འུ་ཡག་གི་བསམ་གྱི། ད་དེ་རང་གི་ཆི་ཟེར་དགོས་ནི་རེད་གོ། བསམ་ཚུལ་བཞི་བ། འོ་ད་འདི་ང་ཕལ་ཆེར་དེ་མོ་འདྲ་ཟིག་ཡིན་ནི་ཡིན་དགོས་ད། དེའི་ཀུན་སྤྱོད་ཡར་ཁུར་གི་ནང་ད་རང་རང་གི་དྲུག་བཞི་ལེན་འདོན་དགོས་ན་དེ། དྲུག་བཞིའི་བསམ་ཚུལ་འདྲ་འདྲ་བོ་བཞི་དེ་དེ་ཡིན། དེའི་འཕྲོ་ནས་ད་རེས་ཀྱི་སྐབས་སུ་བབ་པ་འདི་གཙོ་བོ་གྲུབ་མཐའ་རིས་མེད་ཀྱི་ད་བགྲོ་གླེང་རེད་ད་མོ། དེ་ཡིན་ན་གྲུབ་མཐའ་རིས་མེད་བྱེད་ཟེར་གྱི་འདི་ང་རང་གི་བསམ་ན་བྱེད་ཚུལ་མི་འདྲ་བ་འདྲ་ཟིག་ཡོད་རྒྱུ་རེད་བསམ་གི། ལ་ལ་དེ་རང་གི་ཆི་ཟིག་དགོངས་འགྲོ་གོ། ད་གྲུབ་མཐའ་གང་ཡིན་ན་ཆོས་བརྒྱུད་གང་ཡིན་ན་དེ་གི་ཅིག་མི་ལོ་རྒྱུ་འགྲོ་ཡི། གཞན་པ་ཟིག་ག་ཨག་སར་ཡི། རང་གི་གྲུབ་མཐའ་དང་རང་གི་བསྟན་པ་འཛིན་ནི་དེ་སོགས་ཐམས་ཅད་ད་དམའ་འབེབས་ཡི། གཞན་པ་ཟིག་གི་ནང་ཞུགས། གཞན་པའི་ལྟ་གྲུབ་ཟབ་མོ་གི་དོན་དུ་ཉམས་སུ་མི་མྱོང་། རང་གི་ཆི་ཟིག་གོ་འགྲོ་གོ། གྲུབ་མཐའ་དང་བསྟན་པ་དེ་ཡང་མར་དོར་རི་དེ་མོ་ཡེ་གོ་ནི་ཡོད་གི། དེ་ཅན་པོ་ཡིན་ན་གྲུབ་མཐའ་རིས་མེད་བྱེད་ཚུལ་ཟིག་མ་རེད་བསམ་གི། ཡང་ལ་ལ་ཟིག་གི་ད་གྲུབ་མཐའ་རིས་མེད་དགོས་ཟེར་ཁ་ནས་མང་མང་ཟིག་བཤད་དེ། དོན་ནང་མཉམ་གི་སྟེང་ནས་ཁུར་གི་གྲུབ་མཐའ་དེ་ཡིན་ན་མིན་ན་ཤོར་ཀ་མི་འཇོག་གཞན་པ་ཐམས་ཅད་པོ་དེའི་ཕྱོགས་བསྒྱུར་རྒྱུ་ཨ་ལན་དེ་ནས། འོ་དེ་མོ་གི་ཅིག་བཤད་འགར་སྤེལ་གོ་ནི་དེ་མོ་ཡོད་གི། དེ་ཡིན་ན་དེ་རིས་ཆད་ཟིག་རེད་ཟེར་མི་རིས་མེད་ཟིག་མ་རེད། དེ་མོ་གི་གྲུབ་མཐའ་རིས་མེད་བྱེད་སྟངས་ཟིག་ཅིག་མེད་ཁི་བསམ་གི། འོ་ད་ལ་ལ་ཟིག་གི་བཤད་ནི་ན། རང་གི་གྲུབ་མཐའ་དེ་ཅིག་བསྟན་པ་རྣམ་དག་དེ་འཛིན་ནི་དེ་སྟོན་པ་རྣམ་ རྣམ་དག་ཡིན་དགོས་ནོ། གཞན་པའི་ཆི་ཟིག་འདྲ་ཟིག་བཤད་གི་ད་ནི་ན། བསྟན་པ་རྣམ་དག་མིན་ནི། སྟོན་པ་རྣམ་དག་མིན་ནི། ཕྱག་ལས་ཡག་པ་མིན་ནི། ཕྱིན་ཅི་ལོག་འདྲ་ཟིག་ག་གོ་འདུག་ནི། དེ་མོ་གནའ་སྔན་ཆད་ད་ཁ་ཤས་ཁ་ཤས་ཡོད་དར་ཟིག་མོ་གི་དོག་དེ་མོ། དེ་རིང་ཁ་སང་དེ་མོ་གི་སྲོལ་རྒྱུན་འཛིན་ནི་ཁ་ཤས་ཡོད། དེ་མོ་ཡིན་ན། དེ་ཡང་ཅིག་གྲུབ་མཐའ་རིས་མེད་བྱེད་སྟངས་ཟིག་རྩ་བ་ནས་མ་རེད། ལ་ལ་ཟིག་གི་ཡང་ད་བཤད་ཐག་གི་སྟེང་དང་འཆད་ཐག་གི་སྟེང་དེ་མོ་ཟིག་ག་ཐོན་དུས་རིས་མེད་དགོས་རིས་མེད་དགོས་ཟེར་གླུ་ཡི་གླུ་བླངས་ནི་འདྲ་ཟིག་ཡིན། ཕ་ར་ཐོན་དུས་དེ་ནི་རང་གི་དགོན་པའི་ནང་གི་ཅིག་གཞན་པ་ཟིག་གི་ལྷ་སྐུ་ཟིག་བཤམས་བྱུང་ན་ངོ་རུ་ནག་ལོང་ཡན་སོང་ཡིན། འདི་ཚོ་ཆི་ཟིག་རེད། འུ་གི་གནའ་ནས་ཡོད་མི་དར་དེ་མོ་ཟིག་ནས་ཡང་ཅིག་ཁུར་གི་བཤད་གོ་ནོ་ད་ནི་ལས་གོ་ནོ་ཉ་མི་མཐུན་ནི་དེ་མོ་ཡོད་མོ། ད་དེ་མོ་ཡིན་དང་ན་ཡང་དེ་ཅིག་བྱ་བ་དང་ནི་སྤྱོད་པ་གཉིས་ཀ་རྩ་བ་ནས་མི་མཐུན་ནི་ཟིག་ཁ་བཤད་དོན་ལ་མི་གནས་ནི་ཟིག་རེད་རྒྱུ་གི། དེ་ལྟ་བུ་ཟིག་མ་ཡིན་པ་གི། གཙོ་བོ་རང་ཉིད་ཀྱི་མེ་ཏོག་གང་ལ་ཕོག་པའི་ལྷ་སྐུ་དང་ཆོས་སྐུ་གྲུབ་མཐའ་གང་ཡིན་ནི་ན། ད་དེའི་གྲུབ་མཐའ་དེ་ད་ཆི་ཟིག་གོ་ནི་རེད་གོ། གཙོ་བོ་ཡིན་ནས་བཟུང་། དེ་ག་གཞན་པ་གི་ཅིག་ལྟ་བ་དང་གྲུབ་མཐའ་དེ་ཚོ་ཐམས་ཅད་པོ་ལ་ནི། དེ་དད་པ་དང་དག་སྣང་སྦྱང་། དེ་ཚོ་ཐམས་ཅད་པོ་ཐོས་བསམ་སྒོམ་གསུམ་ཡིས་རྒྱུས་ལོན་ཡག་པོ་འགྲོ་ཤེས། འོ་ད་དེ་མོ་ཟིག་ཡིན་བཏང་ན། གཟོད་གྲུབ་མཐའ་རིས་མེད་ཟེར་རྒྱུ་དེ་ཡོང་། འོ་ད་མཐུན་སྒྲིལ་ཡག་པོ་ཟེར་རྒྱུ་དེ་ཡོང་། འོ་ད་དེ་བཞིན་དུ་ཆི་ཟིག་གོ་ནི་གོ། བསྟན་འཛིན་གྱི་སྐྱེས་བུ་ཟེར་རྒྱུ་དེ་ཁྱད་པར་བ་གྱུར་རྒྱུ་དེ་འདྲ་ཟིག་ཡིན་རྒྱུ་རེད། དེ་མོ་འགྲོ་ཡིན་ནི་གྲུབ་མཐའ་རིས་མེད་དེ་བཤད་དགོས་རྒྱུ་རེད་བསམ་རྒྱུ། ད་གྲུབ་མཐའ་རིས་མེད་ཀྱི་ཕྱོགས་འདི་ང་ཨ་ཙི་གི་ཆི་ཟིག་གོ་ནི་གོ་རྒྱུས་ལོན་འདྲ་འདྲ་མེད། དེ་བཞིན་དུ་ད་ཁོང་ཆོས་ཤིང་དམ་པ་རྣམ་པ་ཏག་ཏག་གི་ལས་ཡོང་ཟིག་རེད། འདི་ཕྱོགས་རིས་ཅན་ཟིག་དང་དབང་བསྒྱུར་གྱི་ལས་ཀ་དེ་མོ་ཟིག་ཡིན་རྒྱུ་མ་རེད། དེ་ཡིན་རྒྱུ་མ་རེད་བསམ་རྒྱུ་ཡིད་ཆེས་ཡོད། ད་ཨ་ཙི་གི་འདིའི་ཕྱོགས་ཅིག་རྒྱུས་ལོན་འདྲ་འདྲ་བོ་ཡིན་མེད་ནོ་གི། དེ་རིང་ས་མོ་ཟིག་ག་བཤད་བཏང་རྒྱུ་མེད་གི། ད་གྲུབ་མཐའ་རིས་མེད་ཀྱི་སྐོར་དེ་དེ་འདྲ་བཤད་ན་ཡག་རྒྱུ་རེད་བསམ་རྒྱུ་དེ་དང་། དེ་བཞིན་དུ་ད་དེ་རིང་འདི་ན་ཆི་ཟིག་གོ་འགྲོ་གོ། ད་ཅིག་གྲུབ་མཐའ་རིས་མེད་དང་ཆོས་བརྒྱུད་མཉམ་འབྲེལ་གྱི་གྲྭ་བཙུན་སྔགས་གསུམ་གྱི་ཀུན་སྤྱོད་ཡར་སྐུལ་གཏོང་གི་ཡོད་རྒྱུ་འདི། འོ་ད་བྱ་བ་འདི་ཚོ་ཐམས་ཅད་པོ་མ་འོངས་པ་ན་མུ་མཐུད་དེ་ཡིན་ནས་ཡོང་འདི། ད་གོང་ནས་གོང་དུ་འཕེལ་རྒྱུ་ད་ན་འདི་ཐམས་ཅད་ད་ཕྱག་ལས་གནང་ནས་བསྟན་འཛིན་གྱི་སྐྱེས་བུ་དེ་ཚོ་ཐམས་ཅད་ཀྱི་ད་ཐུགས་ཀྱི་བཞེད་དོན་ཐམས་ཅད་པོ་ཡོངས་སུ་འགྲུབ་རྒྱུ། འོ་ད་དེ་ཚོ་ཐམས་ཅད་ལ་བཀྲ་ཤིས་སྨོན་འདུན་ཟིག་ཞུ་ཟེར་རྒྱུ་འོ་ད་མ་གཏོགས་པ་ཅང་མེད་ལགས།